རྒྱལ་སྤྱིའི་གར་སོང་ཆ་མེད་གྱུར་བའི་ཉིན་མོར་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་ཚོགས་ཆུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པའི་དགོས་འདུན་བཏོན་འདུག། ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་རང་བཙན་ཐོབ་པའི་རྗེས་སུ་རྒྱ་གར་གྱི་མངའ་ཁོངས་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་སྟེ། རྒྱ་ནག་གཞུང་གིས་ས་བཀྲ་གསར་པ་ཞིག་བཟོས་པ་དེར་འཁྱོག་བཤད་ཡིན་པ་བརྗོད་འདུག། དབྱིན་ཇིའི་གྲོས་ཚོགས་ཀྱི་སྙན་ཐོ་ཞིག་གི་ནང་ཐའེ་ཝན་འདི་རང་བཙན་རྒྱལ་ཁབ་ཏུ་ངོས་འཛིན་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་7་པའི་ཚེས་15་དང་ཕྱི་ལོ་2023་ཟླ་བ་8་པའི་ཚེས་31་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་8་པའི་ཚེས་30་ནི་འཛམ་གླིང་ནང་གར་སོང་ཆ་མེད་དུ་སོང་བའི་མི་སྣར་དྲན་གསོ་བྱེད་པའི་དུས་དྲན་གྱི་ཉིན་མོ་དེ་ཡིན་ཞིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་དང་འབྲེལ་བའི་ཆེས་མཐོའི་ལས་དོན་ཚོགས་ཆུང་། Congressional Executive Commission on China ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ཏེ་མི་ལོ་28་སོང་ཟིན་པ་གསལ་སྟོན་གྱིས། པཎ་ཆེན་རིན་པོ་ཆེ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་འདུག། ཨ་མི་རི་ཀའི་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ཐད་ཐུགས་འཚབ་ཡོད་པ་སྔ་རྗེས་ཐེངས་མང་འགྲེལ་བརྗོད་གནང་ཡོད་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཡིག་ཐོག་གསལ་བཤད་གནང་པ་ཞིག་གི་ནང་། རྒྱ་ནག་གཞུང་གི་ཡ་ལན་དང་མཐུན་འགྱུར་སྦྱར་ན། ཨ་མི་རི་ཀའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་མཇལ་འཕྲད་གནང་རྒྱུའི་ཐུགས་འདོད་ཡོད་པ་གསལ་བཤད་གནང་ཡོད་པ་རེད། དེ་བཞིན་ཕྱི་ལོ་2020་ཕྱི་ཟླ་8་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཚོགས་ཆུང་ཁག་ལྔའི་རྟོག་ཞིབ་ལྷན་ཚོགས་ཀྱིས་མཉམ་འབྲེལ་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་ཀྱི་གནས་སྟངས་ཐད་རྒྱ་ནག་གཞུང་ལ་ཐད་ཀར་ཡིག་ཐོག་འདྲི་ཞིབ་ཕྱག་བྲིས་ཤིག་ཀྱང་གནང་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་ཕྱི་ལོ་1995་ཟླ་བ་5་པའི་ཚེས་17་ནས་བཟུང་གར་སོང་ཆ་མེད་དུ་སོང་ཡོད་ཅིང་། རྒྱ་ནག་གཞུང་གིས་ད་བར་ནུབ་ཕྱོགས་དམངས་གཙོའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་འདྲི་རྩད་རིམ་པ་བྱས་ཀྱང་ད་བར་ཁོང་གར་ཡོད་ཀྱི་གནས་ཚུལ་ཞིབ་ཕྲ་གཅིག་ཀྱང་མཁོ་སྤྲོད་བྱས་མེད་པ་རེད། ཡང་ཕྱི་ཟླ་8་པའི་ཚེས་30་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བཙན་ཤེད་ཀྱི་སྒོ་ནས་གར་སོང་མེད་པར་གྱུར་བའི་མི་སྣ་དེ་དག་ལ་དུས་དྲན་གྱི་ཉིན་མོ་འདིར་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་འདུག། འདས་པའི་ལོ་ལྔའི་ནང་བོད་ནང་བཙན་དབང་གི་ཐོག་ནས་བོད་མི་60་ལྷག་གར་སོང་ཆ་མེད་དུ་གྱུར་ཡོད་པ་ཤེས་རྟོགས་བྱུང་ཡོད་འདུག་ཅིང་། འོན་ཀྱང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བོད་མི་བཙན་ཁྲིད་གར་སོང་ཆ་མེད་དུ་སོང་བའི་གྲངས་འབོར་དངོས་གནས་འདི་ལས་མང་བ་ཡོད་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལོ་ལྟར་སྤྱི་ཟླ་8་པའི་ཚེས་30་ཉིན་ནི་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་མི་རྣམས་ཀྱི་རྒྱལ་སྤྱིའི་ཉིན་མོ་ཡིན་པ་དང་སྟབས་བསྟུན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆབ་སྲིད་བཙོན་ཟུར་གསུམ་དབུ་བཞུགས་ཐོག་རྒྱ་ནག་གཞུང་གི་དབང་སྒྱུར་འོག་བཙན་གྱིས་གར་སོང་ཆ་མེད་དུ་གྱུར་བའི་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་གླུ་བ་ལྷུན་གྲུབ་གྲགས་པ་ལགས་དང་། མཚོ་སྔོན་ཞིང་ཆེན་མགོ་ལོག་དར་ལག་རྫོང་ནས་ཡིན་པའི་དགེ་རྒན་རིན་ཆེན་སྐྱིད་ལགས། མདོ་སྨད་རྔ་བ་ནས་ཡིན་པའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས། ནག་ཆུ་ས་ཁུལ་ཨ་མདོ་རྫོང་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་དང་འཛུམ་དཀར་ལགས། དེ་བཞིན་མདོ་སྨད་རྔ་བ་ནས་ཡིན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་སོགས་བོད་མི་10་ཡི་ལོ་རྒྱུས་དང་བཅས་པ་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ལྟེ་གནས་ཁང་དེ་ཉིད་ཀྱི་བོད་གནས་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། ཕྱི་ལོ་2018་ལོ་ནས་ད་བར་རྒྱ་ནག་གཞུང་གིས་བོད་ནང་བོད་མི་100་ལྷག་འཛིན་བཟུང་བྱས་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པའི་ཁྲོད། བོད་མི་60་ལྷག་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ཡོད་པ་ཧ་གོ་བ་ཙམ་ལས་ཁ་གྲངས་ད་དུང་དེ་ལས་མང་བ་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་མི་60་ལྷག་ཙམ་ཡ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བ་རང་གི་གནད་དོན་སྒང་ནས་ཨ་ནི་ཁོ་རང་ཚོས་ཟླ་བ་མང་པོ་དང་ལོ་མང་པོ་བསྟུད་མར་འདུག་བྱས་ནས་བཀག་ཉར་ཐེབས་པ་དང་། གསང་བའི་སྒང་ནས་བཀག་ཉར་ཐེབས་པ་དང་། ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་བརྒྱུད་མེད་པའི་སྒང་ནས་བཀག་ཉར་ཐེབས་པ་དེ་འདྲའི་གི་གནད་དོན་བྱུང་བསྡད་ཤག། 2018་ནས་བརྩིས་པ་ཡིན་ན། ད་དེ་ང་ཚོ་ཧ་གོ་བསྡད་པ་གཅིག་པོ་ཆགས་བསྡད་ཡོད་ར། ང་ཚོ་ཧ་མ་གོ་བ་དེ་བས་ཀྱང་མང་བ་ཡོད་པ་དེ་ད་ངེས་གཏན་འདྲ་བོ་རེད། གང་ཡིན་ཟེར་བ་ན། བཙན་དབང་འོག་བཙན་ཁྲིད་བྱེད་ཡ་དེ་ག་དུས་ཡིན་ན་གསང་བའི་སྒང་ནས་བྱེད་འགྲོ་གི་ར། བྱས་ཙང་ང་ཚོ་གིས་ད་བཙན་ཁྲིད་བྱེད་པ་ཧ་གོ་བ་དེ་གམ་ཟེར་རེད། དེ་ལས་ད་དུང་ཡང་མི་མང་པོ་ཞིག་བོར་བརླག་བྱེད་པ་དེ་ག་བ་འགྲོ་ཡི་མེད་ཧ་མ་གོ་བ་གི་གནས་སྟངས་ཀྱི་འོག་ལས་ལྷུང་བསྡད་པ་དང་གྲངས་ཀ་དེ་ལས་ཀྱང་མང་བ་ཡོད་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་པ་འདྲ་བོ་ཅིག་ཆགས་བསྡད་འདུག། དེ་ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་ཙ་རི་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་ཀྱིས་གོང་ས་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2022་ལོ་ཡི་ཟླ་བ་7་པའི་ཚེས་11་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོ་མོ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ཁོ་མོ་ལྷ་སར་བཀག་ཉར་བྱས་ཡོད་པ་ཚོད་དཔག་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་མ་ཟད། གཡུ་སྒྲོན་གྱི་གཅུང་མོ་འཛུམ་དཀར་ལ་ཡང་གོང་ས་མཆོག་གི་སྐུ་པར་སྒྲེང་ཤོམ་གྱི་ཉེས་མིང་བཏགས་ཏེ། གཡུ་སྒྲོན་འཛིན་བཟུང་མ་བྱས་གོང་སྟེ། 2022་ལོའི་ཕྱི་ཟླ་6་པའི་ཚེས་23་ཉིན་ཁོ་མོ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོ་མོའི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་འདུག། ཡང་ཉིན་དེ་དང་བསྟུན་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་ནང་གི་ཆབ་སྲིད་བཙོན་པ་ཚོའི་ད་ལྟའི་གནས་སྟངས་སྐོར་རྒྱུས་ལོན་བྱས་པའི་སྐབས། མདོ་སྨད་རྔ་བ་ནས་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་དགེ་འདུན་པ་ཞིག་གི་རྨོ་ལགས་ཀྱིས་འགྲེལ་བརྗོད་གནང་གསལ་ལ། བསམ་བློ་ཅི་ཙམ་བཏང་ཡང་ངའི་ཚ་བོས་གཞན་ལ་གནོད་པ་བྱས་པ་ཞིག་དྲན་གསོས་ཀྱི་མི་འདུག་ཁོང་ཁྲིམས་ལ་སྦྱར་ཟིན་པའི་ནག་ཉེས་ང་ལ་བཙུགས་ཀྱི་ཡོད་པ་འདྲ། ང་གང་ལ་སོང་ན་ཉེན་རྟོག་པས་རྗེས་འདེད་བཏང་སྟེ། ཐ་ན་དགོན་པར་སྐོར་བ་བྱེད་མཁན་ཚོ་ཡང་སྐྲག་ཐག་ཆོད་ཀྱི་འདུག་ན་ནིང་དཔྱིད་ཀ་ནས་ད་བར་ངོས་ཀྱི་ཁྱིམ་ཚང་ལ་ལྟ་སྲུང་བྱེད་མཁན་བཞག་པ་མ་ཟད། ང་གང་དུ་འགྲོ་ནའང་ཉེན་རྟོག་པར་སྙན་སེང་ཞུ་དགོས་ཀྱི་འདུག་མང་གཙོ་བཅོས་བསྒྱུར་བྱས་ཏེ་ཁྱིམ་གྱི་ཕོར་པ་མ་གཏོགས་བཞག་མ་སོང་སྟེ། ད་དུང་འདི་འདྲ་བྱས་ནས་སྡོད་དགོས་ན། ནད་པ་ཞིག་ཀྱང་ཡིན་པས་སེམས་མ་སྐྱིད་པར་ཉིན་རྟག་པར་རི་ཟུར་དུ་སོང་ནས་ངུ་སྡོད་ཀྱི་ཡོད། དེ་ཡང་དུས་རབས་20པའི་ལོ་རབས་80དང་90འི་ནང་རྒྱ་ནག་གཞུང་གི་བཙོན་འོག་ཏུ་དངོས་སུ་དཀའ་སྡུག་མྱོང་སྟེ་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་དགེ་འདུན་རིན་ཆེན་ལགས་དང་རྒན་ངག་དབང་འོད་འབར་ལགས། དེ་བཞིན་དགེ་བཤེས་ཚེ་རིང་རྡོ་རྗེ་ལགས་བཅས་གསུམ་ནི་དྲང་བདེན་གྱི་ཁྲིམས་བཤེར་གང་ཡང་མེད་པའི་སྒོ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་གྱིས་འཛིན་བཟུང་བྱས་འདུག་ཁོང་གསུམ་གྱིས་རྒྱ་ནག་གཞུང་གི་ཁྲིམས་སྒྲིག་ཟེར་བ་དེ་ཡིག་ཐོག་ལ་བཀོད་པ་ཙམ་ལས་དོན་དངོས་ཐོག་མི་མང་གིས་དཀའ་སྡུག་ཞུ་ས་མེད་པའི་ཁར། ཁྲིམས་རྩོད་པ་གླ་ཆོག་པའི་ཐོབ་ཐང་ཡོངས་སུ་འཕྲོག་ཡོད་པ་གསུངས་སོང་། ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་ལྕམ་སོ་ཧྥི་རི་ཅར་སན་ལགས་ཀྱིས། The Panchen Lama. རྒྱ་ནག་གཞུང་གིས་བཙན་དབང་གི་སྒོ་ནས་གར་སོང་ཆ་མེད་དུ་གཏོང་བའི་དཔེ་མཚོན་ཡག་ཤོས་ཤིག་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཡིན་ཞིང་། ལོ་ལྔའི་གོང་ལ་ང་ཚོས་ཆབ་སྲིད་བཙོན་པ་75ནས་80བར་གྱི་གནས་ཚུལ་ཞིབ་ཕྲ་འཁོད་པའི་སྙན་ཐོ་ཞིག་བཏོན་པའི་ནང་། ཁ་ཤས་ཀྱིས་གནས་ཚུལ་ཅི་ཡང་གོ་ཐོས་མེད་པར་ལོ་20ཕྱིན་ཚར་བ་དེ་འདྲའང་འདུག་ཉུང་མཐར་མི་དེ་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ང་ཚོ་གསལ་བོ་ཤེས་ཀྱི་ཡོད་ནའང་། བཙན་དབང་གི་ལམ་ནས་གར་སོང་ཆ་མེད་དུ་གྱུར་པ་དེ་དམིགས་བསལ་གདུག་རྩུབ་ཆེན་པོར་བརྩི་བཞིན་ཡོད་པ་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་རེད་སྙམ། ལྷག་དོན་དུ་གར་སོང་ཆ་མེད་དུ་གྱུར་བའི་མི་དེ་ལ་གནོད་འཚེ་ཕོག་པ་ཙམ་མ་ཟད། བཟའ་མི་ཉེ་གྲོགས་ཚོ་ལའང་ཁོང་གི་གནས་སྟངས་སྐོར་གྱི་གནས་ཚུལ་ཅི་ཡང་མ་སྤྲད་པར་གསང་བ་བྱས་པ་ནི། མནར་གཅོད་ཀྱི་རྣམ་པ་ཞིག་ཏུ་བརྩི་ཆོག་པ་རེད། ཡང་བོད་གནས་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། བཙན་དབང་འོག་གར་སོང་ཆ་མེད་དུ་བཏང་བ་འདི་ནི་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་ཡིན་ན་ནག་ཉེས་ཚབས་ཆེན་ཞིག་ཡིན་པ་མ་ཟད། ཁོང་ཚོ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བཀག་ཉར་བྱས་པའི་རིང་དེར་རྡུང་རྡེག་མནར་གཅོད་ཚབས་ཆེན་མྱོང་དགོས་པ་འདི་ནི་འགྲོ་བ་མིའི་རིགས་ལ་རྒོལ་བའི་ནག་ཉེས། Crime Against Humanity ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། འདི་གའི་ལྟེ་གནས་ཁང་ནི་ཕྱི་ལོ་1996ལོར་ཐོག་མར་གསར་འཛུགས་གནང་བ་ནས་བཟུང་ད་བར་བོད་ནང་ཆབ་སྲིད་བཙོན་པའི་གྲངས་འབོར་རགས་པ་དེ་5600བྱུང་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ཆབ་སྲིད་ཉེས་མིང་འདྲ་མིན་བཏགས་ཏེ་འཛིན་བཟུང་བྱས་པའི་བོད་མིའི་གྲངས་འབོར་དེ་ལས་མང་བ་ཡོད་ཅེས་གསུངས་བྱུང་། གཞན་ཡང་ཁ་སྔོན་སྤྱི་ཟླ་8པའི་ཚེས་25ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་དྲུག་གིས་རྒྱ་ནག་གཞུང་གིས་བོད་ནང་ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་བཏང་བའི་ཨ་མདོ་རྫོང་རྩ་རིང་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་དང་འཛུམ་དཀར་ཚུད་པའི་བོད་མི་ཆབ་སྲིད་བཙོན་ཟུར་ཁག་ཅིག་གི་ལོ་རྒྱུས་དང་བཅས་པའི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་མ་ཟད། རྒྱ་ནག་གཞུང་གིས་གང་བྱུང་འཛིན་བཟུང་བྱས་པའི་བོད་མི་ཚོའི་ད་ལྟའི་གནས་སྟངས་སྐོར་ཁ་གསལ་འགྲེལ་བརྗོད་དགོས་པ་སོགས་རྒྱ་ནག་གཞུང་ལ་ཞུ་སྙན་ཞིག་ཀྱང་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནི། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་རང་བཙན་ཐོབ་པ་ནས་བཟུང་ཡུལ་དེའི་ཆ་ཤས་ཤིག་ཆགས་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་རྒྱ་ནག་གིས་གསར་དུ་འགྲེམས་སྤེལ་བྱས་པའི་ས་བཀྲར་ངོས་ལེན་མེད་པར་སྐྱོན་བརྗོད་བྱས་འདུག་ཕྱི་ཟླ་8པའི་ཚེས་28ཉིན་རྒྱ་ནག་གཞུང་འབྲེལ་དྲ་རྒྱའི་ཐོག་ཕྱི་ལོ་2023ལོའི་རྒྱ་ནག་གི་ས་བབ་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་ས་བཀྲ་ཞིག་ཕྱིར་བསྒྲགས་བྱས་ཡོད་པ་དེའི་ནང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་བོད་དང་ལ་དྭགས་ཀྱི་ས་འབྲེལ་ཨག་སའི་ཆིན་འཁྱགས་རོམ་བཅས་ཀྱི་ས་ཁུལ་གཉིས་ཀ་རྒྱ་ནག་གི་ས་ཁོངས་སུ་བཅུག་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། First time that China has been doing that. རྒྱ་གར་གྱི་ANIགསར་འགྱུར་ལས་ཁུངས་ལ། འདི་ནི་ད་རེས་ཙམ་མིན་པར་རྒྱ་ནག་གིས་ལོ་མང་རིང་ས་ཁྲའི་ཐོག་ནས་འཁྱོག་བརྗོད་བསྐྱར་ཟློས་བྱས་པའི་གནད་དོན་ཞིག་རེད་ཅེས་རྒྱ་ནག་གི་ལངས་ཕྱོགས་དེར་དགག་པ་བསྐྱོན་འདུག། Independence of India, right? Since then, there is an Indian people. There is an Indian administration. ཁོང་གིས་རྒྱ་ནག་གིས་དེ་སྔ་ཨ་རུ་ན་ཅལ་མངའ་སྡེ་ནི་བོད་ལྷོ་ཕྱོགས་ཀྱི་ཆ་ཤས་ཡིན་ཚུལ་བརྗོད་པ་ནི་དོན་དངོས་དང་མི་མཐུན་པ་ཞིག་རེད་ལ། དེ་ནི་ཁུངས་ལུང་མེད་པའི་སྐད་ཆ་དང་གཞི་རྩ་མེད་པ་ཞིག་ཀྱང་རེད། ས་ཁུལ་འདི་དག་ནི་རྒྱ་གར་ལ་རང་བཙན་ཐོབ་པ་ནས་བཟུང་རྒྱ་གར་ལ་བདག་དབང་ཡོད་པའི་ས་ཁུལ་ཆགས་ཡོད་པ་དང་། ས་ཁུལ་དེ་དག་གི་ནང་རྒྱ་གར་གྱི་མི་སེར་གནས་སྡོད་བྱེད་ཀྱི་ཡོད་ཅིང་། རྒྱ་གར་གཞུང་གིས་འཛིན་སྐྱོང་གནང་བཞིན་ཡོད་ཅེས་འགྲེལ་བརྗོད་གནང་འདུག། རྒྱ་ནག་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ཁྲེན་ཝེན་ཆུན་གྱིས་བོད་ལྗོངས་མཐའ་འཁོར་ཞིང་ཆེན་ཁག་ཏུ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་དང་མི་རིགས་ཁ་བྲལ་ལ་གདོང་ལེན་བྱེད་དགོས་ལུགས་བཤད་པ་དེས་བོད་རང་སྐྱོང་ལྗོངས་ཙམ་མ་ཟད། བོད་མདོ་ཁམས་དང་ཨ་མདོ་ཁུལ་དུའང་སྔར་ཡོད་དམ་དྲག་ཇེ་ཆེར་གཏོང་རྒྱུའི་མངོན་རྟགས་ཡིན་པ་བོད་གནས་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་ནག་དབུས་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ཁྲེན་ཝེན་ཆུན་ཟེར་བས། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ལམ་བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་གི་ནང་ལྟ་སྐོར་དང་འབྲེལ། ཞིང་ཆེན་རིམ་པའི་བདེ་འཇགས་དཔོན་རིགས་ཁག་ཅིག་དང་ལྷན་ནས་ཚོགས་འདུ་བསྐོངས་ཏེ། ལངས་ཕྱོགས་བརྟན་པོའི་སྒོ་ནས་རྒྱ་ནག་གི་ཆིག་སྒྲིལ་སྲུང་སྐྱོབ་དང་མི་རིགས་ཁ་བྲལ་ལ་ངོ་རྒོལ་གྱིས། རྒྱལ་ཁབ་ཀྱི་བདེ་འཇགས་བརྟན་ལྷིང་བཟོ་དགོས་པ། བོད་རང་སྐྱོང་ལྗོངས་ཙམ་མིན་པར་དེའི་ཉེ་འཁོར་ཞིང་ཆེན་ཁག་གི་བོད་རིགས་ས་ཁུལ་ཁག་ཏུའང་ ཡུན་རིང་བདེ་འཁོད་དང་བརྟན་ལྷིང་སྲུང་སྐྱོབ་ཀྱི་སླད་དུ་དཀའ་ཉེན་སྔོན་འགོག་དང་སྟངས་འཛིན་བྱེད་དགོས་པ་སོགས་བཤད་ཡོད་པ་དེར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་མི་རིགས་ས་ཁུལ་ཁག་ཏུ་སྔོན་མ་ནས་དམ་དྲག་སྲིད་བྱུས་ཤུགས་ཆེ་ཡོད་པ་དེ། མུ་མཐུད་དུ་ཁམས་དང་ཨ་མདོའི་ས་ཁུལ་དུའང་ཤུགས་ཆེ་རུ་གཏོང་རྒྱུ་གི་སྔོན་རྟགས་ཟིག་དང་། དེ་ལ་གྲ་སྒྲིག་ནི་སྔོན་མ་སྲིད་འཛིན་ཅང་ཙེ་མིན་གྱི་སྐབས་ནས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། དེ་ཚོ་ཚང་མ་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་མི་རིགས་ས་ཆ་ལ་མུ་མཐུད་དུ་སྔོན་མ་གི་དམ་དྲག་སྲིད་ཇུས་བྱ་བ་ཤུགས་ཆེན་པོ་བྱས། ཤུགས་ཆེན་པོ་དེ་ནང་ནས་ཡང་བོད་ས་ཆ་ལ་བྱུང་བ་ན་དེ་བོད་རང་སྐྱོང་ལྗོངས་ཚུར་ལོག་ཁམས་ཨ་མདོ་དེ་ས་ཆ་ལ་ཤུགས་ཆེར་བཏང་ཡག་གི་དེ་འདྲ་ཅིག་མིན་འགྲོ་བསམ། དེ་ཚོ་གྲ་སྒྲིག་དེ་སྔོན་མ་ནས་ཡོད་རེད། ཅང་ཙེ་མིན་སྐབས་སུ་ནས། ད་ལྟ་ཅིག་དངོས་སུ་ལག་ལེན་བྱེད་ཡ། དངོས་སུ་ལག་ལེན་བྱེད་ཡ་གི་ནང་དོན་དེ་དེ་ཡིན། གཅིག་རྒྱ་སྐད་ཁྱབ་སྤེལ་བཏང་ཡ། གཅིག་བོད་བརྒྱུད་ནང་ཆོས་དེ་རྒྱ་ནག་ཅན་ལ་བསྒྱུར་ཡ། ག་རེ་རེད་ཟེར་ན། བོད་བརྒྱུད་ནང་ཆོས་དེ་མང་ཆེ་ཤོས་དགོན་པ་དང་། དགོན་པ་དེ་ད་ཆོལ་ཁ་གསུམ་ཁ་ས་ག་རེ་གྲྭ་བ་གི་བརྒྱ་ཆ་སྤར་བ་ཡིན་ན། ཆོས་བརྒྱུད་ཚང་མ་ནང་གྲྭ་བ་སྤར་བ་ཡིན་ན་མང་ཆེ་ཤོས་ཅིག་ཁམས་ས་ཆ་ཡོད་རེད་བ། དེ་བཞིན་བོད་བརྒྱུད་ནང་ཆོས་དེ་རྒྱ་ནག་ཅན་ལ་བསྒྱུར་ཡ་ཟེར་ཡ་དེ་ཁམས་ས་ཆ་ནས་ད་གྲི་རྒྱག་ཡ་ཟེར་ན་སྟ་རེ་གཞུ་ཡ་ཟེར་ན་མི་འདུག་གཙོ་ཆེ་ཤོས་ཅིག་ཆགས་འདུག་མེད་འགྲོ་བསམ་བསམ་དེ་འདྲ་ཚོར་བ་ཐུག་བྱུང་། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཨ་དིར་བྷི་རར་ལགས་ནས་ཀྱང་། རྒྱ་ནག་གཞུང་གིས་ཡུ་གུར་དང་བོད་མིའི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་ཆེད་དུ་སྔ་མོ་ནས་འབད་བརྩོན་མང་བོ་བསྟེན་བཞིན་པ་དེ། ད་ལྟ་སྔ་མོ་ལས་ཀྱང་ཤུགས་ཆེ་རུ་གཏོང་བཞིན་པ་གི་སྔོན་རྟགས་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Cultural autonomy in Tibet, and the central Beijing government is not exactly happy about that. རྒྱ་ནག་གཞུང་གིས་སྔ་མོ་ལས་ཀྱང་བོད་དང་ཡུ་གུར་མི་རིགས་ཀྱི་ཆོས་དང་རིག་གཞུང་སོགས་རྒྱ་ནག་ཅན་དུ་བསྒྱུར་བ་གི་སྲིད་བྱུས་ཤུགས་ཆེ་རུ་གཏོང་བཞིན་པ་མ་ཟད། ཝང་ཧུའུ་ཉིན་ནས་ལྷ་ས་ལ་ལྟ་སྐོར་གྱི་སྐབས་དང་ཁྲིན་ཝུན་ཆིན་གྱིས་ལྟ་སྐོར་གྱི་སྐབས་གང་གི་སྐབས་སུ་ཡིན་ནའང་། མི་རིགས་མཐུན་སྒྲིལ་དང་རྒྱ་ནག་ཅན་དུ་བསྒྱུར་བ་གལ་ཆེན་ཡིན་པ་གི་དམིགས་ཡུལ་གསལ་སྟོན་བྱས་ཡོད་པའི་ཁར། བོད་ནང་རིག་གཞུང་གི་རང་སྐྱོང་ཙམ་ཟིག་ལྷག་ཡོད་པ་དེ་གནད་འགག་ཆེན་པོ་ཆགས་ཡོད་པས། དེ་ལ་རྒྱ་ནག་དབུས་གཞུང་འདོད་མོས་མེད་པ་དང་བདེ་བོ་མེད་པ་གི་རྣམ་འགྱུར་དང་བརྡ་སྟོན་བྱེད་ཀྱིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་རྒྱལ་ཡོངས་བདེ་སྲུང་སློབ་སྟོན་ཚོགས་ཆུང་གི་ཚོགས་མི་རྒྱ་ནག་ཆེད་མཁས་པ་ཇ་ཡ་དེ་བ་ར་ན་དིན་ལགས་ནས་ཀྱང་། རྒྱལ་སྤྱིའི་སྲིད་དོན་གྱི་གཡོ་འཁྱོམ་དང་བསྟུན་ནས་བོད་ནང་ཕྱི་རྒྱལ་ནས་དཀྲུག་རྐྱེན་ཡོང་བར་འཇིགས་སྣང་གིས། རྒྱ་ནག་གཞུང་གིས་བརྟན་ལྷིང་ཤུགས་ཆེ་རུ་གཏོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། What they apprehend is foreign forces trying to stoke internal unrest. ཁོ་ཚོས་བརྟན་ལྷིང་ལ་ཤུགས་སྣོན་བྱེད་དོན་གཅིག་ནི་རྒྱ་ནག་དང་འབྲེལ་བ་གི་རྒྱལ་སྤྱིའི་སྲིད་དོན་ལ་གཡོ་འཁྱོམ་ཆེན་པོ་ཡོང་བཞིན་པ་དང་། རྒྱ་ནག་ཟུར་དུ་ཕུད་རྒྱུ་ཤུགས་ཇེ་ཆེ་དང་རྒྱ་ནག་དང་ཨ་མི་རི་ཁ་གི་འབྲེལ་ལམ་ཉམས་ཆག་ཕྱིན་པ་སོགས་ལ་བརྟེན་ནས། རྒྱ་ནག་གཞུང་གིས་ཕྱི་རྒྱལ་ནས་དཀྲོག་རྐྱེན་བསླངས་ཏེ་རྒྱ་ནག་ནང་འཁྲུག་ཟིང་ལངས་སྲིད་པ་གི་དོགས་གཞི་ཡོད་པ་མ་ཟད། ཁོ་ཚོས་བོད་ནི་ཆབ་སྲིད་ཀྱི་ཚོར་བ་སྐྱེན་པོ་བྱེད་ས་ཟིག་དང་། བོད་དོན་འཐབ་རྩོད་ཀྱི་ནང་ཨ་མི་རི་ཁ་དང་རྒྱ་གར་སོགས་རྐྱ་འཐབ་ནས་ཡར་ལངས་ཡོང་སྲིད་པ་གི་དོགས་གཞི་དང་གྲ་སྒྲིག་ཟིག་ཏུ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ཁྲིན་ཝུན་ཆུན་ནི་སྤྱི་ལོ་2022ལོ་གི་ཟླ་བ་10པ་གི་ནང་རྒྱ་ནག་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་ལ་བསྐོས་པ་ཟིག་དང་། དེའི་སྔོན་ནས་སྤྱི་བདེ་ལྷན་ཁང་དང་རྒྱལ་ཁབ་བདེ་འཇགས་པུའུ། བཅིངས་འགྲོལ་དམག་ཁུལ་བཅས་སུ་འགོ་ཁྲིད་བྱས་མྱོང་བ་ཟིག་ཡིན་ཅིང་། ཁོ་རང་གིས་ཤིན་ཅང་ཡུ་གུར་རིགས་རང་སྐྱོང་ལྗོངས་དང་ཉིན་ཤ་རྒྱ་ཁ་ཆེ་གི་རིགས་རང་སྐྱོང་ལྗོངས་བཅས་སུ་ལྟ་སྐོར་བྱེད་སྐབས་ཀྱང་། ཁ་བྲལ་ལ་ངོ་རྒོལ་དང་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་པ་སོགས་ཤུགས་ཆེར་བཤད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་མཛད་འཕྲིན་ཁག་སྙིང་དབུས་སུ་བཅངས་ནས་བོད་དོན་རྒྱབ་སྐྱོར་ལ་འགྱུར་བ་གང་ཡང་མེད་པའི་སྐོར། ཕྱི་ཟླ་8པའི་ཚེས་29ཉིན་འབྲས་ལྗོངས་ཁུལ་བོད་དོན་ཞུ་གཏུག་ཆེད་ཕྱོགས་བསྐྱོད་གནང་མཁན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་དང་མཇལ་འཕྲད་སྐབས་གསུངས་འདུག། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་གོ་ལེ་མཆོག་གིས། བཙན་བྱོལ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་དང་མཇལ་འཕྲད་གནང་སྐབས། སྤྱི་འཐུས་རྣམ་པ་ཚོའི་ངོས་ནས་འབྲས་ལྗོངས་མངའ་སྡེའི་གཞུང་གིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ཡོང་ཐབས་དང་། དམིགས་བསལ་རྒྱ་གར་དབུས་གཞུང་ནས་གཏན་ལ་ཕབ་པའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014འི་དགོངས་དོན་ལྟར། ཕྱི་ལོ་2018ལོར་འབྲས་ལྗོངས་གཞུང་ནས་གཏན་ལ་ཕབ་པའི་ཡིག་ཆ་གཞིར་བཟུང་། རྒྱལ་ས་སྒང་ཏོག་དང་ར་ཝང་ལ་བཅས་སུ་གནས་སྡོད་སྐྱབས་བཅོལ་བོད་མི་རྣམས་ལ་མཐུན་འགྱུར་དང་རོགས་མགོན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་མཛད་འཕྲིན་ཁག་སྙིང་དབུས་སུ་བཅངས་ནས་བོད་དོན་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་ལྟར། དེར་འགྱུར་བ་གང་ཡང་མེད་པ་གསུངས་འདུག་ཅིང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་ཆགས་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་དང་འབྲས་ལྗོངས། ཧི་མ་ཅལ། ནུབ་བྷང་གལ། ལ་དྭགས་བཅས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྡེ་དཔོན་བཅས་ལྷན་འཛོམས་ཐོག་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཀྱི་རྩ་འཛིན་ལྟ་བུའམ། ཡང་ན་མངའ་སྡེ་སོ་སོའི་ནང་གནས་སྡོད་བོད་མི་སྐྱབས་བཅོལ་བ་ཚོར་རོགས་མགོན་གནང་ཕྱོགས་གཅིག་གྱུར་ཞིག་འབྱུང་ཐུབ་ན་དགེ་མཚན་ཆེན་པོ་ཡོད་པས། དེ་ལུགས་ཀྱི་ཚོགས་འདུ་ཞིག་རྒྱ་གར་རྒྱལ་ས་ལྡི་ལིའམ་ཡང་བཞུགས་སྒར་རྡ་རམ་ས་ལ་གང་རུང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གོ་སྒྲིག་གནང་ཐུབ་ཚེ། ཁོང་གིས་སྣེ་ཁྲིད་གནང་རྒྱུ་ཡིན་པ་གསུངས་འདུག། རྒྱ་གར་ནི་འཛམ་གླིང་དཔལ་འབྱོར་ཡར་ཐོན་རྒྱལ་ཁབ་20སྟེ་G20ཡི་རེས་མོས་ཚོགས་གཙོའི་འགན་འཁུར་བཞེས་བཞིན་ཡོད་ཅིང་། འཛམ་གླིང་ནང་དཔལ་འབྱོར་ཐོན་སྐྱེད་ཀྱི་ཆ་ནས་རྒྱ་གར་སྟོབས་ཆེ་ཤོས་ཨང་ལྔ་པར་སླེབས་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཕྱི་ལོ་2030་ཚུན་ཆད་རྒྱ་གར་འཛམ་གླིང་ནང་གི་དཔལ་འབྱོར་ཆེ་ཤོས་ཀྱི་རྒྱལ་ཁབ་ཨང་གསུམ་པར་སླེབས་རྒྱུར་དམིགས་ཡུལ་བཟུང་བཞིན་ཡོད་ཅིང་། དཔལ་འབྱོར་དང་ཚན་རྩལ་ཡར་རྒྱས་མྱུར་པོ་འགྲོ་བཞིན་པའི་རྒྱ་གར་རྒྱལ་ཁབ་ཀྱི་ངོས་ནས། རིང་མིན་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་རྒྱུའི་G20་འམ་དཔལ་འབྱོར་ཡར་ཐོན་ཆེ་ཤོས་ཀྱི་རྒྱལ་ཁབ་20་དབུ་ཁྲིད་རྣམ་པའི་ལྷན་ཚོགས་སྐབས་བོད་དོན་ཐོག་གླེང་སློང་དགོས་རྒྱུར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་འབོད་སྐུལ་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རིང་མིན་ཕྱི་ཟླ་9་པའི་ཚེས་9་ནས་10་བར་རྒྱ་གར་རྒྱལ་ས་ལྡི་ལིར་སྟོབས་ཆེན་རྒྱལ་ཁབ་20་ལས་གྲུབ་པའི་ཚོགས་ཆེན་ནམ་G20 Summit་ཞེས་པ་དེ་ཚོགས་གཏན་འཁེལ་ཡོད་ཅིང་། ཚོགས་ཆེན་སྟེང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་མཉམ་ཞུགས་གནང་གི་ཡོད་པ་རེད། འདི་ཚེས་29་ཉིན་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ཨོ་གླིང་བོད་དོན་ལས་འགུལ་ཁང་ནས་ཨོ་སི་ཀྲོ་ལི་ཡའི་སྲིད་བློན་དང་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱི་མཚན་ཐོག་ལ་ཡི་གེ་ཞིག་ཕུལ་བའི་ནང་། ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་གིས་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་རྒྱ་ནག་གཞུང་གིས་བོད་ནང་གི་བྱིས་པ་རྣམས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་ཐད་དང་། བོད་ཀྱི་གནད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་ཡོད་སྐོར་ཨོ་གླིང་བོད་དོན་ལས་འགུལ་ཁང་གི་འགན་འཛིན་ཛོ་ཡི་བྷེ་ཌ་ཕོར་ཌི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། So our letter was primarily about the issue of Tibet's stolen children. So ང་ཚོས་སྲིད་བློན་གྱི་མཚན་ཐོག་ལ་ཡི་གེ་ཞིག་ཕུལ་ཏེ། ཚོགས་ཆེན་སྟེང་རྒྱ་ནག་གི་སྟོབས་ཤུགས་ལ་མ་ལྟོས་པར་གཙོ་བོ་ཨོ་སི་ཀྲོ་ལི་ཡའི་སྲིད་བློན་གྱི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ལྷན་དུ་མཉམ་རུབ་ཀྱིས་ཚོགས་ཆེན་སྟེང་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་ཡོད། རྒྱུ་མཚན་ནི་ད་ལྟའི་ཆར་བོད་ནང་གི་བྱིས་པ་ཚོ་རྒྱ་གཞུང་གིས་བཅའ་སྡོད་སློབ་གྲྭར་གཏོང་བཞིན་པའི་གནས་སྟངས་དེ་ནི་དེ་སྔ་ཨོ་སི་ཀྲོ་ལི་ཡའི་གཞུང་གིས་གདོད་མའི་མི་རིགས་རྣམས་ལ་སྤེལ་བའི་ལས་གཞི་དང་གཅིག་མཚུངས་ཡིན་དུས། ཨོ་སི་ཀྲོ་ལི་ཡའི་གཞུང་གི་ངོས་ནས་གནད་དོན་དེའི་ཐོག་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་ནི་ཐོག་མར་ཕྱི་ལོ་1999་ལོ་ཨེ་ཤི་ཡའི་ཁུལ་དུ་དཔལ་འབྱོར་གྱི་དཀའ་ངལ་བྱུང་རྗེས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། ཕྱིས་སུ་ཕྱི་ལོ་2008་ལོར་རྒྱལ་ཁབ་དབར་གྱི་འགོ་ཁྲིད་ཚོའི་མཉམ་ཞུགས་ཀྱིས་ད་བར་ལོ་ལྟར་ཚོགས་མུས་ཡིན་པ་རེད། ཡང་འདི་ཚེས་24་ཉིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་གར་རྒྱལ་ས་ལྡི་ལིར་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་ཡོད་ཅིང་། སྐབས་དེར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་སླེབས་ལ་ཉེ་བའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་བོད་དོན་ངེས་པར་དུ་གླེང་དགོས་པ་ནན་བརྗོད་གནང་བ་དང་སྦྲགས། དགོས་འདུན་དོན་ཚན་ལྔ་བཏོན་ཡོད་པའི་ཁྲོད། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ཐེར་འདོན་གནང་འདུག་པ་མ་ཟད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་བདག་དབང་མགོན་པོ་གང་ཉིད་མཆོག་ལས་གཞན་སུ་ཞིག་ལ་མེད་སྐོར་སོགས་བཀོད་འདུག། དེའི་ཐད་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Tibet issue is a global issue now. ང་ཚོས་གསར་འགོད་གསལ་བསྒྲགས་དེ་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་ནི་སྟོབས་ཆེན་རྒྱལ་ཁབ་20འི་གཞུང་སོ་སོ་ནས་བོད་དོན་ལ་ཐུགས་ཁུར་བཞེས་རྒྱུའི་ཆེད་དམིགས་པ་ཞིག་ཡིན་པ་དང་། སླེབས་ལ་ཉེ་བའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་གྱི་ཚོགས་འདུའི་ནང་བོད་དོན་དེ་དགོས་པའི་རེ་འདུན་བཏོན་ཡོད། གང་ཡིན་ཟེར་ན། བོད་དོན་ནི་བོད་ཀྱི་གནད་དོན་ཙམ་མིན་པར་དེང་སང་འཛམ་བུ་གླིང་གི་གནད་དོན་ཞིག་ཆགས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཟླ་4་པའི་ཚེས་29་ནས་སྒང་ཏོག་རྒྱལ་ས་འབྲས་ལྗོངས་ནས་ཕྱི་ཟླ་5་པའི་ཚེས་23་བར་ཨ་སམ་མངའ་སྡེ་ཏེ་ཛ་པུར་བར་གོམ་བགྲོད་གནང་སྟེ། སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་བོད་དོན་གླེང་སློང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འདི་ལོར་རྒྱ་གར་གྱི་གཙོ་སྐྱོང་འོག་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་འཚོགས་བཞིན་ཡོད་ཅིང་། དེ་ཡང་ཚོགས་ཆེན་གྱི་གླེང་སྟེགས་ཁྲོད་གཙོ་བོ་རྒྱལ་ཁབ་ནང་ཁུལ་མཉམ་ལས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དཀའ་ངལ་འཕྲད་བཞིན་པར་གདོང་ལེན་གནང་རྒྱུ་དེ་ཡིན་པ་རེད། སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་སྟེང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོས་ངེས་པར་དུ་ཐེར་འདོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཨོ་གླིང་བོད་དོན་ལས་འགུལ་ཁང་གི་འགན་འཛིན་ཛོ་ཡི་བྷེ་ཌ་ཕོར་ཌི་ལགས་ཀྱིས་མུ་མཐུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Yes, so human rights are so important to so many Australians. ཨོ་སི་ཀྲོ་ལི་ཡའི་མི་རིགས་ཚོས་འགྲོ་བ་མིའི་ཐོབ་ཐང་ནི་གལ་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད། འོན་ཀྱང་མཚམས་རེ་རྒྱ་ནག་དང་ཚོང་འབྲེལ་གྱི་འབྲེལ་ལམ་ལ་བརྟེན་ནས་བདེན་པ་བཤད་རྒྱུར་ཏོག་ཙམ་ཞེད་སྣང་བྱུང་གི་ཡོད། ཐེངས་འདིའི་ཚོགས་ཆེན་སྟེང་ངེས་པར་དུ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ཚོགས་ཆེན་སྟེང་མཉམ་ཞུགས་གནང་མཁན་གྱི་རྒྱལ་ཁབ་ཚོས་བསྒྲགས་གཏམ་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཐེངས་འདིའི་རྒྱ་གར་གྱི་གཙོ་སྐྱོང་འོག་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དང་འབྲེལ། རྒྱ་གར་ནང་གྲོང་ཁྱེར་ཆེ་ཁག་50འི་ནང་ཚོགས་ཆེན་དང་འབྲེལ་བའི་ཚོགས་འདུ་200་ལྷག་སྐོང་ཚོགས་གནང་ཡོད་ཅིང་། ཕྱི་ལོ་2025་ལོའི་སྟོབས་ཆེན་རྒྱལ་ཁབ་20འི་ཚོགས་ཆེན་དེ་བྷ་ར་ཟིལ་རྒྱལ་ཁབ་ཀྱིས་གཙོ་སྐྱོང་གནང་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཇེམ་སི་ཁི་ལེ་ཝར་ལི་ཁ་སང་གཟའ་ལྷག་པའི་ཉིན་རྒྱ་ནག་ཏུ་ཕེབས་འབྱོར་བྱུང་ཞིང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞན་པོ་ཡོད་པའི་གནས་ལུགས་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་དང་མཉམ་དུ་གྲུབ་འབྲས་གཙོ་བཟུང་གི་འབྲེལ་བ་སྐྱོང་རྒྱུ་གལ་ཆེ་ཡིན་པ་འགྲེལ་བརྗོད་བྱས་འདུག། རྒྱ་ནག་གཞུང་གིས་ཧོང་ཀོང་ནང་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་སྟངས་དང་། དེ་བཞིན་ཚོང་དང་ཆབ་སྲིད་སོགས་གཞི་ཡུལ་མི་འདྲ་བ་མང་པོ་ཞིག་གི་ཐོག་ནས་དབྱིན་ཡུལ་དང་རྒྱ་ནག་དབར་འབྲེལ་ལམ་ཉམས་ཆག་ཆེན་པོ་བྱུང་ཡོད་པ་རེད། དབྱིན་ཇིའི་གྲོས་ཚོགས་ཀྱི་གཞུང་འཛིན་རྙིང་ཞེན་ཀོན་སར་ཝེ་ཊིབ་ཆབ་སྲིད་ཚོགས་པའི་ངོས་ནས་རྒྱ་ནག་ལ་ལྟ་སྟངས་བཟང་པོ་མེད་པ་དང་། དཔེར་ན། ཕྱི་ཟླ་8་པའི་ཚེས་30་ཉིན་དབྱིན་ཇིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་སྙན་ཐོ་ཞིག་འདོན་སྤེལ་གནང་འདུག་པ་དེའི་ནང་། ཐེ་ཝན་དེ་བཞིན་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཏུ་ངོས་འཛིན་གནང་འདུག། འདི་ནི་དབྱིན་ཇིའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་བཞིན་པ་དེར། ནུས་པ་ལྡན་པའི་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་ནས་གདོང་ལེན་ཤུགས་ཆེ་བྱས་ཏེ། གཞུང་འབྲེལ་ཡིག་ཆ་ཞིག་གི་ནང་བཀོད་པ་ཐོག་མར་ཆགས་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡང་སྙན་ཐོ་དེའི་ནང་ཐེ་ཝན་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱི་མིང་གི་འོག་ཏུ་རང་བཙན་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་གྲུབ་ཟིན་པ་དང་། ཐེ་ཝན་ལ་གཏན་འཇགས་མི་འབོར་དང་ངོས་འཛིན་ཡོད་པའི་ས་ཁོངས། གཞུང་གི་ངོ་བོའི་ཐོག་ནས་རྒྱལ་ཁབ་གཞན་དང་འབྲེལ་བ་སྐྱོང་ཐུབ་པ་སོགས་རྒྱལ་ཁབ་ཅིག་གི་ཆ་རྐྱེན་ཡོངས་སུ་ཚང་ཡོད་སྟབས། ཐེ་ཝན་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་དེ་མཚུངས་ངོས་འཛིན་ཐོབ་ཐབས་སུ་དབྱིན་ཇིའི་གཞུང་གི་ངོས་ནས་ལས་དོན་སྤེལ་དགོས་པའི་བསམ་འཆར་ཡང་བཏོན་འདུག། དེ་སྔོན་དབྱིན་ཇིའི་གཞུང་གི་ཡིག་ཆ་ཁག་གི་ནང་བོད་རྒྱ་ནག་གི་ཆ་ཤས་ཡིན་པ་དངོས་སུ་བསྟན་སྲོལ་མེད་ཀྱང་། 2013་ལོར་ཌེ་ཝིད་ཀེ་མེ་རོན་སྲིད་བློན་སྐབས་མངོན་གསལ་དོད་པོས་དབྱིན་ཇིའི་གཞུང་གིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། འདས་པའི་ལོ་ལྔའི་རིང་དབྱིན་ཡུལ་དང་རྒྱ་ནག་དབར་གྱི་འབྲེལ་ལམ་གྱི་ཚད་གཞི་དམའ་པོ་ཆགས་པའི་དུས་ཡུན་དེའི་རིང་། དབྱིན་ཇིའི་སྲིད་བློན་སོགས་ཆེས་མཐོའི་དཔོན་རིགས་རྒྱ་ནག་ཏུ་འཚམས་གཟིགས་གནང་མེད་ཅིང་། ད་རེས་དབྱིན་ཇིའི་ཕྱི་སྲིད་བློན་ཆེན་རྒྱ་ནག་ཏུ་ཕེབས་པ་འདི་ལོ་ལྔའི་ནང་ཐེངས་མ་དང་པོ་དེ་ཆགས་ཡོད་པ་རེད། ལ་དྭགས་སུ་གནམ་གཤིས་ཀྱི་ཕོར་པའམ་ལ་དྭགས་ཀི་ལའི་མེཊ་ཀབ་ཞེས་པ་རྐང་རྩེད་སྤོ་ལོའི་རྩེད་འགྲན་ཚུགས་ཀྱི་འདུག་ཅིང་། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་འདིའི་ནང་མཉམ་ཞུགས་བྱེད་ཀྱི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་ས་གནས་སུ་གནམ་གཤིས་ཕོར་པ་ཞེས་པའི་ནང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ། ལྡི་ལི་རྐང་སྤོལ་ཚོགས་པ་དང་ལ་དྭགས་ས་གནས་ཀྱི་རྐང་སྤོལ་རུ་ཁག་གཉིས་བཅས་ཕྱི་ཟླ་9་པའི་ཚེས་1་ནས་འགོ་འཛུགས་ཀྱིས་ཚེས་7་བར་རྐང་སྤོལ་རྩེད་འགྲན་ཞིག་འཚོགས་རྒྱུ་ཡིན་པ་རེད་འདུག། དེ་ཡང་གནམ་གཤིས་ཕོར་པ་ཞེས་པའི་རྐང་སྤོལ་རྩེད་འགྲན་དེ་ཉིད་ལ་དྭགས་དབུས་གཞུང་ས་གནས་འཛིན་སྐྱོང་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གོ་སྒྲིག་འོག། དེང་སང་དུས་སུ་འཛམ་གླིང་ས་ཕྱོགས་གང་སར་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པ་དང་། ཡང་ལ་དྭགས་ས་གནས་འཛིན་སྐྱོང་ནས་གནམ་གཤིས་འགྱུར་ལྡོག་ཐོག་ཕྱག་ལས་ཇི་འདྲ་གནང་གི་ཡོད་པ་དེ་གོ་རྟོགས་སྤེལ་ཕྱིར་ཡིན་པ་ལ་དྭགས་ས་གནས་འཛིན་སྐྱོང་གི་རྩིས་རིག་དྲུང་ཆེ་IAS་ར་ཝིན་དར་ཀུ་མར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། There's a big message being given from the Ladakh UT. ད་ལན་ལ་དྭགས་ས་གནས་འཛིན་སྐྱོང་ནས་གནམ་གཤིས་ཕོར་པ་ཞེས་པའི་རྐང་སྤོལ་རྩེད་འགྲན་གོ་སྒྲིག་ཞུས་པ་དེ་ལ་དྭགས་ས་གནས་དེ་གནམ་གཤིས་འགྱུར་ལྡོག་ཐོག་ཤུགས་རྐྱེན་ཕོག་ས་ཐོག་མ་གྲས་ཤིག་ཆགས་ཀྱི་ཡོད་དུས། ད་ལན་རྩེད་འགྲན་འདིའི་བརྒྱུད་རྐང་སྤོལ་ཆེད་ལས་པ་མང་པོ་འབོད་ནས་གནམ་གཤིས་འགྱུར་ལྡོག་ཐད་རྒྱལ་སྤྱིའི་སྟེང་དམིགས་བསལ་དོ་སྣང་ཞིག་སླེབས་པའི་རེ་བ་ཡིན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རུ་དཔོན་པད་མ་ལྷུན་གྲུབ་ལགས་ཀྱིས་སླེབས་ལ་ཉེ་བའི་རྐང་སྤོལ་རྩེད་འགྲན་ལ་གྲ་སྒྲིག་གང་འདྲ་ཡོད་པའི་ཐོག་འདི་ལྟར་གསུངས་གནང་བྱུང་། ང་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་འདི་ནེ་ཤ་ནལ་ཊིམ་འདི་ང་ཚོ་ཉེ་ཆར་ང་ཚོ་ཀོ་ནི་ཧྥ་པོར་ཅུ་གལ་བྱས། ཨ་ནི་འདི་རྗེས་བྱས་ང་ཚོ་ཡོ་རོབ་ཀྱི་ལུང་པ་ཁག་གསུམ་ལ་ང་ཚོ་དེ་འདྲ་རྩེ་ག་འགྲོ་རེད། འདི་ཙམ་ལ་འདི་སྐབས་སུ་ལ་ང་ཚོའི་གི་རྩེད་མོ་རྩེད་འགྲན་པ་ང་ཚོའི་གི་ཁྱོན་བསྡོམས་20་ཡོད་རེད་བ། 20་ཡོད་དུས་ཙམ་ལ་ང་ཚོ་པོར་ཅུ་གལ་ལ་ང་ཚོའི་ད་ལྟ་རྒྱ་གར་དང་བལ་ཡུལ་ནས་རྩེད་མོ་རྩེད་འགྲན་པ་དྲུག་ཅིག་དེ་འདྲས་སུ་འགྲོ་ཡོད་རེད། འདི་རྗེས་ལ་ང་ཚོའི་གི་ཏ་རིག་9་ནས་ང་རང་ཚོ་ད་ལྟ་ཡོ་རོབ་ལ་རྩེད་མོ་རྩེ་ག་འགྲོ་དུས་ཙམ་ལ། ང་རང་ཚོ་པི་ལེ་ཡར་13་ཅིག་རྒྱ་གར་དང་བལ་ཡུལ་ནས་བྱུང་བ་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ད་དེ་ལ་ཀི་ལའི་མེཊ་ཀབ་ལ་རྩེ་ག་སླེབས་དུས་ཙམ་ལ་ང་ཚོ་པི་ལེ་ཡར་མི་20་གི་སི་ཀོ་ཌི་རེད། ཡིན་པ་སོང་ཙང་ད་ལྟ་ང་ཚོའི་གི་ཨ་ནི་པི་ལེ་ཡར་ལྷག་མ་ཞིག་ཡོད་རེད་པ། པི་ལེ་ཡར་ལྷག་མ་ཞིག་ད་སྔོན་མ་ང་རང་ཚོ་རྒྱལ་ཡུམ་ཆེན་པོའི་གི་སི་ཊེན་བྷའི་ཡིན་ན་རེད། ང་ཚོ་ད་བོད་པའི་གི་རྐང་རྩེད་སྤོ་ལོའི་རྩེད་མོ་རྩེད་འགྲན་པ་ཡག་ག་དེ་འདྲའི་ཁ་ཤས་ཤིག་ད་ང་རང་ཚོ་ཀོ་ཆ་བྱས། ང་རང་ཚོ་ཌའི་རེག་ཊར། ང་རང་ཚོ་ད་ཅིག་རྩེད་མོ་རྩེད་འགྲན་པའི་ངོས་ནས་ད་པི་ལེ་ཡར་གྱི་སྒོ་ནས་ང་ཚོ་པི་ལེ་ཡར་བདུན་ཅིག་ང་ཚོ་གི་འདེམས་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་གྲ་སྒྲིག་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ང་རང་ཚོ་དམིགས་བསལ་གྲ་སྒྲིག་བྱས་རག་ཡོད་མ་རེད། ད་ལྟ་ང་ཚོ་སྦྱོང་བརྡར་དེ་དེ་རིང་ཐེངས་མ་དང་པོ་ཆགས་ཡོད། ད་ང་རང་ཚོ་རྩེད་འགྲན་པ་བདུན་གསར་པ་ཞིག་སླེབས་ཡོད་རེད་པ། ཨ་ནི་རྩེད་འགྲན་པ་བདུན་གསར་པ་ང་ཚོ་སྦྱོང་བརྡར་དང་པོ་ཆགས་ཀྱི་ཡོད་ལ། ཡང་ཁོང་གིས་མུ་མཐུད་ད་ལན་རྐང་སྤོལ་རྩེད་འགྲན་དེ་ཉིད་གནམ་གཤིས་འགྱུར་ལྡོག་དང་འབྲེལ་ཡིན་པ་ཡིན་དུས། བོད་པ་ཞིག་ཡིན་པའི་ཆ་ནས་བོད་ལ་ཡང་འཁྱགས་རོམ་མང་པོ་ཞུ་བཞིན་ཡོད་པའི་གནས་སྟངས་གླེང་སོང་། ད་ལྟ་ལ་དྭགས་ཕུཊ་བོལ་ཨེ་སོ་སི་ཨེ་ཤན་བརྒྱུད་ནས་ང་རང་ཚོ་ལ་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ང་རང་ཚོ་གོ་སྐབས་ཅིག་བྱུང་བ་རེད། གོ་སྐབས་དེ་བྱུང་དུས་ཙམ་ལ་ང་རང་ཚོས་ཀྱི་ད་ལྟ་ཀི་ལའི་མེཊ་ཀབ་ལབ་དུས་ཙམ་ལ་ད་ང་རང་ཚོས་ཀྱི་ད་ང་རང་ཚོ་བོད་ལ་ཡིན་པ་ཡིན་ན་ང་རང་ཚོ་གླེ་ཤར་འདི་ཚོ་ལ་དཔེ་ཅིག་ད་ང་རང་ཚོ་ད་ལྟ་གནོད་སྐྱོན་ཆེན་པོ་འགྲོ་བསྡད་ཡོད་རེད། འདི་སོང་ཙང་འདི་མེ་སེ་ཇི་འདི་ང་རང་ཚོ་ད་འདི་རྒྱ་གར་ལ་དྭགས་གཅིག་པུ་མིན་པ་བྱས་ང་རང་ཚོ་ད་བོད་སྤྱི་པའི་དོན་དག་ལ་ང་རང་ཚོ་གི་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་རེད་བ། ཀི་ལའི་མེཊ་ཆེན་ཇི་ལབ་དེ་དེ་ག་ཟིག་གལ་ཆེན་པོ་ཡིན་པ་སོང་ཙང་ང་རང་ཚོ་འདིར་སླེབས་དུས་ཙམ་ལ་དངོས་གནས་ང་རང་ཚོ་ཡིན་པ་ཡིན་ན་ད་ཅིག་རྩེད་མོ་རྩེ་གཅིག་པུ་མིན་པ་བྱས་ང་རང་ཚོ་གི་ཝོལ་ལ་མེ་སེ་ཇི་ཡོད་རེད་བ། ད་ང་རང་ཚོ་གནམ་གཤིས་འགྱུར་ལྡོག་དེ་ག་འདྲས་སུ་འགྲོ་གི་ཡོད་མེད་ལབ་ཡ་དེ་ལ་ང་རང་ཚོ་གི་མེ་སེ་ཇི་སྟེར་ག་སླེབས་ཡིན་ལ། ཡང་དེ་བཞིན་ལ་དྭགས་ས་མཐོན་པོར་ཆགས་ཡོད་དུས་རྩེད་འགྲན་པ་རྣམས་ཀྱི་འཕྲོད་བསྟེན་གནས་སྟངས་ཇི་འདྲ་ཆགས་ཡོད་པའི་ཐོག། བོད་པ་གི་ཁྲག་ཅིག་ཡོད་པ་སོང་ཙང་ང་རང་ཚོ་ལ་དམིགས་བསལ་དེ་འདྲ་དཀའ་ངལ་དེ་འདྲ་དམིགས་བསལ་གང་ཡང་བྱུང་མ་སོང་། ཡིན་པ་ཡིན་ན་ཡང་ད་ཅིག་ང་རང་ཚོ་དང་པོ་སླེབས་དུས་ཙམ་ལ་ད་ཅིག་ང་རང་ཚོ་མ་ཅིག་ས་ཆ་དམའ་བོ་ནས་ཡར་སླེབས་དུས་ཙམ་ལ་ད་ཅིག་རྩེད་མོ་རྩེ་བ་ཡིན་ན་དེ་ཞིག་དབུགས་བཏང་ཡ་ལ་སོགས་པ་དེ་ཞིག་དཀའ་ལས་ཡོང་གི་རེད་པ། འདི་སོང་ཙང་ང་ཚོ་ཉི་མ་གཉིས་གཉིས་སླེབས་བྱས་ང་རང་ཚོ་ད་འདི་ས་གི་ད་ང་རང་ཚོ་ཆ་སྙོམས་པོ་ཅིག་ང་ཚོ་རྩེད་མོ་རྩེད་འགྲན་པ་ཚོ་ལ་དབུགས་བཏང་ཡ་ཅིག་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ལས་སླ་པོ་ཆགས་ཡ་ཆེད་དུ་ང་ཚོ་ཉི་མ་གཉིས་གཉིས་སླེབས་ཡོད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་དེ་རིང་གི་སྦྱོང་བརྡར་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད་པ། ཉི་མ་དང་པོ་ཆགས་དུས་ཙམ་ལ་ང་རང་ཚོ་རྩེད་མོ་རྩེ་དུས་སྐབས་སུ་དེ་འདྲའི་དམིགས་བསལ་དཀའ་ངལ་གང་ཡང་མི་འདུག་ང་རང་ཚོ་ལ། ལ་དྭགས་ས་གནས་སུ་ད་ལན་རྐང་སྤོལ་རྩེད་འགྲན་དེ་ཉིད་ལ་དྭགས་དབུས་གཞུང་ས་གནས་འཛིན་སྐྱོང་དང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་དྭགས་རྐང་སྤོལ་ཚོགས་པས་དམིགས་བསལ་ཐུགས་འགན་བཞེས་ཀྱི་འདུག་པས། ཚོགས་པའི་དྲུང་ཆེ་ཚེ་རིང་དབང་མོ་ལགས་ཀྱིས་རྩེད་འགྲན་དེ་ཉིད་གོ་སྒྲིག་ཞུས་པ་དང་འབྲེལ། LHDC ले और UT administration की तरफ से है। ང་ཚོས་གནམ་གཤིས་ཕོར་པ་དེ་གོ་སྒྲིག་ཞུས་པའི་རྒྱུ་མཚན་གཙོ་བོ་དེ་རྐང་རྩེད་སྤོ་ལོའི་བརྒྱུད་ང་ཚོ་ཚང་མ་གཅིག་དང་གཞན་ལ་ཐུག་གི་ཡོད་དུས། རྩེད་འགྲན་འདིའི་བརྒྱུད་ལ་དྭགས་དང་བོད་པ་གཉིས་ཀྱི་འབྲེལ་བ་དམིགས་བསལ་ཡོད་པ་དེ་སྟོན་རྒྱུའི་རེ་བ་བྱེད་ཀྱི་ཡོད། ལ་དྭགས་རྐང་སྤོལ་རྩེད་འགྲན་རུ་ཁག་གི་ཇར་སི་ཡང་ན་འོག་འཇུག་དེ་ཉིད་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་རེད། ང་ཚོ་གསར་རྒྱག་གྲུབ་ཟིན་པའི་རྩེད་ཐང་དེ་འཛམ་གླིང་ནང་ལ་རྩེད་ཐང་མཐོ་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་དང་མཉམ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་འབོད་རྒྱུ་དེ་གནམ་གཤིས་འགྱུར་ལྡོག་དང་འབྲེལ་འཛམ་གླིང་ས་ཕྱོགས་གང་སར་གཞུང་དང་སྒེར་ཚང་མས་དོ་སྣང་དམིགས་བསལ་བྱེད་པའི་རེ་བ་ལ་ཡིན། ལོ་ལྟར་ལ་དྭགས་སུ་གནམ་ལྷན་ གཞིས་ཆགས་ནས་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོར་མཉམ་ཞུགས་གནང་གི་ཡོད་པ་བསོད་ནམས་གླིང་རྐང་རྩེད་སྤོ་ལོ་རུ་ཁག་གི་རུ་དཔོན་པད་མ་བཀྲ་ཤིས་ལགས་ཀྱིས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྩེད་འགྲན་པ་རྣམས་རང་གི་རྒྱལ་ཁབ་ཀྱི་སྐུ་ཚབ་བྱས་ནས་རྩེད་ཀྱི་ཡོད་དུས་ས་གནས་བོད་པ་རྣམས་ཀྱིས་རྒྱབ་སྐྱོར་སྟོན་དགོས་གལ་ཆེ་བའི་སྐོར་འདི་ལྟར་གསུངས་གནང་སོང་། དམིགས་བསལ་གྱི་ད་ལ་དྭགས་ལ་ཚར་དང་པོ་ཆགས་པ་རེད། རྩེད་མོ་རྩེ་ག་སླེབས་དུས་ཨ་ནི་མི་མང་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གཞུང་འབྲེལ་གྱི་ཐོག་ནས་རེད། ག་རེ་ཡིན་ན་རྒྱབ་སྐྱོར་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། འདི་གོ་སྒྲིག་སུ་གིས་བྱེད་ཀྱི་འདུག་རྩེད་མོ་སུ་གིས་རྩེ་འདི་ལ་ལྟ་ཡ་ཡོད་མ་རེད་ཡ། སྒྲིག་ཆས་འདི་ལ་གུས་བརྩི་བྱས་ན་འདི་ལ་བོད་རྒྱལ་དར་ཡོད་ར། འདི་ཡིན་དུས་ག་ལ་ཨ་ནི་ང་རང་ཚོ་གི་ས་གནས་འདི་ནས་རྒྱབ་སྐྱོར་བྱེད་དགོས་གལ་ཆེན་པོ་རེད་བསམ། ང་དམིགས་བསལ་གྱི་ད་ལྟ་འདི་གཞོན་ནུ་བྱས་བུད་མེད་བྱས་ཨ་ནི་ང་ཚོ་ད་ལྟ་བསོད་ནམས་གླིང་རུ་ཁག་ཁ་སང་གནམ་ཐང་ལ་ཁོང་ཚོ་འདི་སྣེ་ལེན་ཞུ་ག་སླེབས་ཡོད་ར། དགའ་བསུ་ཞུ་བ། འདི་ཡིན་དུས་ག་ལ་གཞོན་ནུ་དང་བུད་མེད་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་མ་འོངས་པ་ད་ལྟའི་ཁོང་ཚོ་ཏ་རིག་8་བར་དུ་ལ་འདི་ལ་བཞུགས་དགོས་རེད། ཨ་ནི་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ། མི་མང་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་འབྲེལ་ཐོག་ནས་རེད། རྒྱབ་སྐྱོར་གནང་དགོས་གལ་ཆེན་པོ་རེད། ལས་འགན་ཆགས་ཀྱི་རེད་བསམ་གྱི་འདུག་ཡ། ག་ལ་ནི་ཁོང་ཚོ་ང་ཚོ་འདི་རྩེད་མོ་རྩེ་མཁན་སུ་རེད། གོ་སྒྲིག་བྱེད་མཁན་སུ་རེད། འདི་ལ་ལྟ་ཡ་ཡོད་མ་རེད་ཟེར་ར། སྒྲིག་ཆས་འདི་ལ་གུས་བརྩི་ཞུ་བྱུང་། བོད་པ་གི་ཊིམ་ཡིན་དུས་ག་ལ་བོད་མི་ས་ཡ་6་གི་ཁོང་ཚོ་སྐུ་ཚབ་བྱས་ནས་སླེབས་ཡོད་རེད། དེ་ང་ཚོ་གཅིག་གི་བསོད་ནམས་གླིང་མི་མང་ཚང་མ་རྒྱབ་སྐྱོར་བྱས་ནས་ཨ་ནི་གནང་རོགས་གནང་ཞུ་ཡ་རེ་བ་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ། ཡང་ད་ལན་ལ་དྭགས་ས་གནས་སུ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་རྩེད་འགྲན་པ་གསུམ་སློབ་གྲྭ་ངོས་ནས་དགོངས་པ་ཐོབ་མེད་པའི་དཀའ་ངལ་འོག་མཉམ་ཞུགས་བྱེད་ཐུབ་མེད་པ་རུ་དཔོན་པད་མ་ལྷུན་གྲུབ་ལགས་ཀྱིས་གསུངས་བྱུང་། ང་རང་ཚོ་ད་ལྟ་རྩེད་འགྲན་པ་གསུམ་དཔེ་མི་སྲིད་ཡག་པོ་ཡོད། ཡག་པོ་ཡོད་པ་མ་ཟད་ད་ང་རང་ཚོ་སློབ་གྲྭའི་དགེ་རྒན་ཡང་ཆགས་ཀྱི་ཡོད་རེད་བ། སློབ་གྲྭའི་དགེ་རྒན་ཆགས་དུས་ཙམ་ལ་ཁོ་རང་ཚོ་ལ་དམིགས་བསལ་དགོངས་པ་འདི་འདྲ་གང་ཡང་བྱུང་མི་འདུག་དགོངས་པ་མ་བྱུང་དུས་ཙམ་ལ་ད་འདི་ང་རང་ཚོ་ད་ལྟ་རྩེད་མོ་རྩེ་ཡ་དེ་སྤྱི་པའི་དོན་དག་ལ་རྩེ་དགོས་རེད་བ། རང་མོས་དོན་དག་བཅས་རྩེ་དགོས་མ་རེད། སློབ་གྲྭའི་དགེ་རྒན་གལ་སྲིད་དེ་འདྲའི་ལ་ད་ང་རང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཡི་རུ་ཁག་པོ་ལ་རྩེད་མོ་རྩེད་འགྲན་པ་ཅིག་བྱུང་བ་ཡིན་པ་ཡིན་ན། ང་རང་ཚོ་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ཀྱི་རེད་མ་གཞི་ཨིན་ཌི་བི་ཇུ་ཨལ་ཕན་ཐོགས་ཡོད་མ་རེད། དེ་སོང་ཙང་ད་ནང་ང་རང་ཚོ་རྩེད་མོ་རྩེད་འགྲན་པ་དངོས་གནས་སྤུས་དག་ཡོད། ང་རང་ཚོ་ད་ལྟ་ཡོ་རོབ་ལ་འགྲོ་ཡིན་རེད་བ། ཡོ་རོབ་ལ་འགྲོ་ཙམ་ཁོ་རང་ཚོ་ཡོད། ཁོ་རང་ཚོ་ལ་དགོངས་པ་ཉི་མ་60་རེ་ཡང་གནང་སོང་། འདི་ལ་ཡང་ང་རང་ཚོ་དགའ་བསུ་ཡོད་རེད་བ། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་དགོངས་པ་གནང་ཐུབ་མ་སོང་། དེ་འདྲ་མ་གནང་དུས་ཙམ་ལ་ང་རང་བློ་ཕམ་པོ་བྱུང་སོང་། ད་ང་རང་ཀེབ་ཊེན་ཅིག་ཡིན་པ་སོང་ཙང་རེད་བ། ག་ཅིག་ལབ་ན་ང་རང་ཚོའི་གི་སློབ་གྲྭའི་གི་དགེ་རྒན་ཅིག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་རྩེད་འགྲན་པ་ཞིག་ཡིན་པ་སོང་ཙང་སློབ་གྲྭ་ལ་བཞག་རྩིས་མེད་ན་ཡང་ད་ཅིག་དགེ་རྒན་གྱིས་འོ་ང་ཚོ་རྒན་ལགས་དེ་ཊི་བེཊ་ནེ་ཤ་ནལ་ཊིམ་གྱི་འདི་འདྲས་འདི་འདྲས་ཅིག་རྩེད་མོ་རྩེད་འགྲན་པ་ཅིག་རེད། དེ་འདྲས་ལབ་ཙམ་ལ་སྤོབས་པ་སྐྱེ་ཡ་ཅིག་སློབ་གྲྭ་ལ་འདི་ཆགས་ཡ་དེ་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་ང་རང་ཚོ་ལ་རྩེད་མོ་རྩེད་འགྲན་པ་གཉིས་གསུམ་ཅིག་འདི་འདྲས་འདི་འདྲས་བྱས་འདིར་ཕེབས་ཐུབ་མ་སོང་རེད་བ། ཨ་ནི་འདི་ཕེབས་མ་ཐུབ་ཙང་བློ་ཕམ་པོ་བྱུང་སོང་། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ད་དངོས་གནས་འདི་འདྲས་ཅིག་ཡོད་པ་ཡིན་ན་ང་རང་ཚོ་སློབ་གྲྭ་སུ་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་སློབ་གྲྭའི་དགེ་རྒན་ལ་ཅིག་ཕན་ཐོགས་པ་བྱས་རྒྱབ་སྐྱོར་ཅིག་གནང་བ་ཡིན་ན་དངོས་གནས་ང་རང་དགའ་བསུ་ཞུ་ཡིན། གནམ་གཤིས་ཕོར་པ་ཞེས་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་ཉིད་ཕྱི་ཟླ་9་པའི་ཚེས་1་ནས་འགོ་འཛུགས་ཀྱིས་ཚེས་7་བར་རྩེ་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་། The International Criminal Court གིས་འདི་ལོ་ཕྱི་ཟླ་3་པའི་ཚེས་17་ཉིན་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་ཡུཀ་རེན་ལ་དམག་འཐབ་བྱེད་བཞིན་པའི་ཁྲོད་ཡུཀ་རེན་གྱི་ཕྲུ་གུ་ལོ་ཆུང་བཙན་ཁྲིད་བྱས་པའི་ནག་ཉེས་གྱོད་གཞི་བཙུགས་ཏེ་པུ་ཏིན་འཛིན་བཟུང་བྱ་རྒྱུའི་བཀོད་ཁྱབ་བཏང་ཡོད་ཅིང་། གནས་སྟངས་དེའི་འོག་ར་ཤི་ཡའི་སྲིད་འཛིན་ཉེ་ཆར་བྷི་རིགས་རྒྱལ་ཁབ་ལྔའི་ཚོགས་ཆེན་ཐོག་ལྷོ་ཨ་ཧྥེ་རི་ཀར་བསྐྱོད་མེད་པ་རེད། འོན་ཀྱང་འདི་ལོའི་དགུན་དུས་སུ་རྒྱ་ནག་ཏུ་འཚམས་འདྲིར་བསྐྱོད་རྒྱུའི་འཆར་གཞི་ཡོད་སྐོར་བཤད་པ་དེར་འཛམ་གླིང་ཡོངས་ཀྱི་དོ་སྣང་ཆེན་པོ་བྱ་ཡུལ་ཞིག་ཏུ་གྱུར་འདུག་བོད་པའི་སྤྱི་ཚོགས་ནང་གི་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཆེ་ཤོས་གྲས་ཧེ་པ་ཊའི་ཊིས་བྷིའམ་མཆིན་ནད་དུག་ཐབས་བྷི་ལ་དོ་སྣང་བྱ་ཕྱོགས་དང་། དེར་སྔོན་འགོག་སྨན་ཁབ་དང་ཟས་སྤྱོད་བསྟེན་སྟངས། སྨན་བཅོས་ཀྱི་ཐབས་ལམ་སོགས་ཀྱི་སྐོར་ཕྱི་ལུགས་སྨན་གཞུང་གི་ལག་ལེན་ཇི་ཡོད་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། Every year, viral hepatitis kills more than 1 million people. འཛམ་གླིང་ནང་ལོ་ལྟར་ཧེ་པ་ཊའི་ཊིས་ཟེར་བའི་མཆིན་པའི་འགོས་ནད་དེའི་སྐོར་མང་ཚོགས་ལ་ངོ་སྤྲོད་བྱེད་པའི་ཉིན་མོ་སྲུང་བརྩི་ཞུ་དགོས་དོན་ནི། ཧེ་པ་ཊའི་ཊིས་མཆིན་པའི་ན་ཚ་དེའི་རྐྱེན་བྱས་ཏེ་འཛམ་གླིང་གི་མི་འབོར་ས་ཡ་1་ལ་ལོ་ལྟར་འདས་གྲོངས་སུ་འགྲོ་བཞིན་ཡོད་པ་རེད། ཕྱི་ལུགས་ཀྱི་ཧེ་པ་ཊའི་ཊིས་ཟེར་བའི་མཆིན་པའི་གཉན་སྲིན་དེར་རིགས་ཨེ། བྷི། སི། ཌི། ཨི་བཅས་ལྔ་ཡོད་པ་ངོས་འཛིན་བྱས་པ་ནས། བོད་པའི་སྤྱི་ཚོགས་ནང་མཆིན་པའི་འགོས་ནད་རིགས་བྷིའམ་ཁ་པ་དེ་དཀའ་ངལ་ཞིག་ཏུ་གནས་ཡོད་ཀྱང་། མཆིན་ནད་ཁ་པའི་གཉན་སྲིན་འགོས་ཡོད་མེད་བརྟག་དཔྱད་བྱས་ཏེ། གལ་ཏེ་འགོས་མེད་པ་ཡིན་ཚེ་ངེས་པར་དུ་སྔོན་འགོག་སྨན་ཁབ་ཁག་གསུམ་བརྒྱབ་དགོས་ཡོད་པའི་སྐོར་ལ། འགོས་ནད་དེའི་ཐོག་ལ་ཉམས་མྱོང་ལྡན་པའི་ཕྱི་ལུགས་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཁབ་མ་བརྒྱབ་སྔོན་ནས་ང་ཚོས་ཁྲག་བརྟག་དཔྱད་བྱས་རྗེས་ཧེ་པ་ཊའི་ཊིས་ཡོད་མེད་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་གལ་སྲིད་ཧེ་པ་ཊའི་ཊིས་མེད་ན་ཨ་ནི་ཁབ་གསུམ་སྐྱོན་དགོས་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་ཨ་ནི་དེ་ད་རིང་གཅིག་སྐྱོན་ཡོད་ན་ཟླ་བ་1་རྗེས་ལ། ཨ་ནི་ཟླ་བ་6་རྗེས་ལ་སྐྱོན་དགོས་དེ་གལ་ཆེན་པོ་རེད། ཨ་ནི་ཟླ་བ་དང་པོ་དེ་དང་གཉིས་པ་དེ། ཁབ་དང་པོ་དེ་དང་གཉིས་པ་དེ་དུས་ཐོག་ལ་སྐྱོན་དགོས་ཡ་གལ་ཆེ་པོ་ཞིག་ཆགས་འདུག་ཁབ་གསུམ་པ་དེ་ཡང་གཅིག་མཚམས་མཚམས་བདུན་ཕྲག་གཅིག་གཉིས་ཡར་མར་འགྲོ་ན་དམིགས་བསལ་གྱི་གནད་འགག་གང་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ཁབ་གསུམ་སྐྱོན་ཡོད་ན་དེ་གི་ནུས་པ་དེ་མི་95%་ལྷག་ལ་ནུས་པ་དེ་ཐོན་གྱི་ཡོད་རེད། གཉན་སྲིན་དེ་ནི་ཕྲུ་གུ་བཙའ་བའི་སྐབས་ཨ་མ་ནས་ཕྲུ་གུར་འགོས་པ་རྒྱུན་ལྡན་ཡིན་པ་དང་། དམིགས་བསལ་ལོ་5འི་ཕྲུ་གུའི་ནང་ཕྲུ་གུ་གཅིག་ནས་གཅིག་ལ་འགོས་པ་ཡིན་ཞིང་། གང་ལྟར་ཕྲུ་གུ་གང་ཞིག་ལ་མ་ནས་འགོས་པའམ་ཕྲུ་གུ་གཞན་ནས་འགོས་པའི་ཕྲུ་གུ་དེར་གཉན་སྲིན་དེ་ལུས་པོའི་ནང་རྒྱུན་རིང་པོ་གནས་པ་ནི་རྒྱུན་ལྡན་ཡིན་པ་རེད་འདུག་ ད་དུང་ཁབ་རིགས་ཀྱིས་ལུས་ཀྱི་པགས་པར་རྨས་སྐྱོན་ཤོར་བ་དང་། ལུས་ལ་ཁབ་གཙག་བརྒྱབ་པ། ཨི་ཁུང་ཕུག་པ། གཉན་སྲིན་འགོས་པའི་མིས་བེད་སྤྱོད་བཏང་བའི་ཁྲག་བླུགས་པའམ། ལུས་ཀྱི་ཆུ་སེར་དང་བརླན་གཤེར། དཔེར་ན་ཁ་ཆུ་དང་མཆིལ་མ། ཟླ་མཚན། གྲང་བ་དཀར་པོ་སོགས་བརྒྱུད་ནས་འགོས་ཀྱི་ཡོད་པ་ཡིན་ཞིང་། ད་དུང་སྨན་ཁང་དུ་བེད་སྤྱོད་གཏོང་བའི་ཁབ་དང་དེའི་ཡོ་བྱད་བེད་སྤྱོད་བཏང་ཟིན་པའི་རིགས་དང་། ཉལ་ཐག་དང་དུག་རྫས་ལ་སོགས་པའི་རྩ་ཁབ་བརྒྱབ་མཁན། ཕོ་མོའི་ལུས་འབྲེལ་བྱེད་པའི་ཐོག་ནས་འགོས་པ་མ་ཟད། དེ་ཡང་སྔོན་འགོག་སྨན་ཁབ་བརྒྱབ་མེད་པའི་མིས་གང་བྱུང་དུ་ལུས་འབྲེལ་བྱེད་པ་དེ་ཡིས་གཉན་སྲིན་དེ་འགོས་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད་འདུག། ཞལ་ལག་རེད། ཨ་ནི་ཡང་ཅིག་ཐུར་མ་རེད། ཐ་ལི་རེད། ཨ་ནི་ཡང་ཅིག་ཡི་ཙི་རེད། ཨ་ཅོ་རེད། ཨ་ནི་གཞན་དག་ལ་ཤེག་བཏང་ནས་འགོས་ཡ་དང་། གློ་བརྒྱབ་ནས་འགོས་ཡ་དང་། ཨ་ནི་ཡང་ཅིག་གསང་སྤྱོད་ཀྱི་བརྒྱུད་ནས་འགོས་ཡ་དང་། འདི་འདྲས་ཀྱི་ཁྲུས་དབང་གི་བརྒྱུད་ནས་འགོས་ཡ་དང་། འདི་འདྲས་ཡོད་མ་རེད་ཞུ་ཡ་ཡིན། དེ་མ་སོང་ཙང་གཙོ་བོ་ཁྲག་གི་བརྒྱུད་ནས་འགོས་ཡ་དང་། ཨ་ནི་ལུས་འབྲེལ་བྱས་ནས་འགོས་ཡ་དེ་ཆགས་བསྡད་ཀྱི་འདུག། མཆིན་ནད་ཁ་པ་ཡོད་པའི་ནད་པ་མང་ཆེ་བར་ནད་རྟགས་མི་ཐོན་པར་བརྟེན་ནས། མང་པོ་ཞིག་གིས་རང་ཉིད་ལ་མཆིན་ནད་ཁ་པ་འགོས་ཡོད་མེད་ཤེས་རྟོགས་མི་ཐུབ་པའི་རྐྱེན་གྱིས་འཐུས་ཤོར་འགྲོ་སྲིད་པར་བརྟེན། ཟླ་བ་དྲུག་རེའི་ཐོག་ལ་མཆིན་ནད་ཁ་པ་འགོས་ཡོད་མེད་དང་། མཆིན་པའི་བྱེད་ལས། མཆིན་པ་མཁྲེགས་པོ་དང་གཉན་ཁ་ཡོད་མེད་ངེས་པར་དུ་བརྟག་དཔྱད་བྱ་དགོས་པ་མ་ཟད། དམིགས་བསལ་ལོ་40་གྲངས་བརྒལ་བ་ཚོས་བརྟག་དཔྱད་བྱ་དགོས་ཀྱི་ཡོད་པ་རེད་འདུག། ད་གལ་ཆེ་དེ་མང་ཆེ་ལ་ནད་རྟགས་སླེབས་ཡོད་མེད་པ་སོང་ཙང་བརྟག་དཔྱད་བྱེད་ཡ་དེ་དཔེ་མི་སྲིད་གལ་ཆེ་པོ་རེད་རོ། དེ་མ་ཚད་མང་པོ་ཅིག་གིས་ཡང་ཅིག་ནད་རྟགས་མེད་པ་སོང་ཙང་བརྟག་དཔྱད་གནང་གི་མི་འདུག་གལ་དཀའ་ངལ་མི་འདུག་ལབ་ནས་ལོ་ནས་ལོ་བརྟག་དཔྱད་མ་གནང་ནས་བཞུགས་འདུག་དེ་མ་གནང་རོགས་བྱེད་ཞུ་ཡ་ཡིན་རོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བསྡུ་སྒྲིག་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོའི་ཕྱི་ཟླ་དང་པོའི་ཚེས་22་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་སློབ་གཉེར་གནང་བཞིན་པའི་བོད་པའི་གཞོན་སྐྱེས་ཚོ་ལ་ཡང་མ་འོངས་པའི་སྐུའི་ཡང་སྲིད་ཐོག་བཀའ་སློབ་སྩལ་བའི་སྐབས། འབྱུང་འགྱུར་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་ན་དགེ་མཚན་ཆེ་བ་ཡོད་པའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ད་ལྟ་ངའི་གཟུགས་པོའི་བབ་དང་གཅིག་དེ་འདྲ་ནས་ཕལ་ཆེར་ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ། ངས་ད་མི་ཚེ་འདི་གི་མི་ལ་ཡ་ཕན་ཐོགས་ད་ཡོད་བསྡད་པ་ཅིག་ཁོ་མཐོང་བསྡད་ཡ་དེ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ངས་རྟག་པར་སྨོན་ལམ་རྒྱག་ཡ་དེ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི་ཁོ་ཁ་ཡོད་ལག་ཡོད་ཀྱི་ཅིག་གི་ཕན་ཐོགས་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེ་ག་ཚོད་བར་འཚོ་ཐུབ་པ་བྱུང་ན་ཕན་གྱི་ཡོད་རེད་པ། ད་ཤེས་སོང་བ། གཅིག་གི་མི་ཚེ་གོ་ཆོད་པའི་བཟོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ལོ་བརྒྱ་ཕྲག་ཙམ་བསྡད་ཐུབ་ཀྱི་རེད། ལོ་བརྒྱ་དང་གཅིག་བཅུ་གྲངས་རུ་དེ་འདྲ་བསྡད་ཡག་གི་ཕལ་ཆེར་གོ་སྐབས་ཡོད་རེད་ཟེར་ནས་ཁ་སང་གི་རྡོ་རྗེ་གདན་ནས་ངས་ལབ་ཡིན། ཡོངས་གྲགས་བྱས་ལབ་ཡོད་རེད། ས་ལོ་གཅིག་ཅིག་ང་ཨ་མི་རི་ཀ་ང་ཚོ་ཡང་ཅིག་ཚོགས་འདུ་འདྲ་ཅིག་ས་ལ་ཡ་ཚགས་པར་རྒྱག་མཁན་དེ་འདྲ་སྐད་ཆ་དྲིས་སོང་ང་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ག་ཅིག་རེད་ཟེར། ངས་རྩེད་མོ་དང་སྦྲགས་བྱས་ངས་མིག་ཤེལ་དེ་མར་འདུག་སེ་ཕུད། ཨེ་ནི་ཁྱོད་རང་ངའི་གདོང་ལ་བལྟས་པ་ཡིན་ན་ཡང་སྲིད་སྐོར་ལ་བྲེལ་བ་ཡོད་པའི་བཟོ་ཞིག་འདུག་མི་འདུག་ཟེར། ཁོས་བྲེལ་བ་ཁྱོན་ནས་མི་འདུག་ཟེར། བྱས་ཙང་བོད་ནང་གི་དངོས་གནས་གཅིག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་མཁན་དེ་བློ་བདེ་པོ་ཞིག་བསྡད་རོགས་བྱེད་ཟེར་ག་དེ་ཟེར་ཡ་ཡིན། ཤེས་སོང་ཨ། ཨེ་ནི་མ་འོངས་པ་ལ་ཅིག་གི་ཏཱ་ལའི་བླ་མའི་ད་ཅིག་བླ་བྲང་རུ་བྱེད་བཞིན་སྒྲིག་འཛུགས་ཅིག་ཡོད་བསྡད་པ་འདི་ད་ག་འདྲ་བྱེད་དེ་མ་བྱེད། ད་ང་ད་ཆབ་སྲིད་ཀྱི་ལས་ཀ་ངས་དེ་གི་ལབ་ཡ་དེ་རེད། ངས་ལས་ཀ་བཞག་ཚར་རེད། ད་མ་འོངས་པ་ལ་ཡ་རྒྱལ་དབང་སྐུ་ཕྲེང་གལ་སྲིད་ཡོང་པ་ཡིན་ནའི་འདི་ཆབ་སྲིད་ཀྱི་འགན་ད་ཡོང་ཡ་ཡོད་མ་རེད། མེད་ན་ཡག་ག་ཆོས་ཕྱོགས་རྐྱང་རྐྱང་མ་གཏོགས་མེད་པ་བྱས། ཨ་ནི་ཆ་འདི་འདྲ་ཡིན་དུས་ཙང་ནས་ད་རྒྱལ་དབང་གི་བླ་བྲང་རུ་འདི་མུ་མཐུད་ནས་གནས་པ་དགའ་ད། གནས་ན་ག་འདྲ་བྱེད་ག་དེ་ཚོའི་གྲས་དེ་ད་ཕལ་ཆེར་ལོ་འདིའི་ནང་ལ་རིམ་པས་རིམ་པས་ཀྱི་ཅིག་སྔོན་ལ་འབྲེལ་ཡོད་སྤྱི་ཚོགས་ལ་ཕར་ཅིག་ཡིག་ཆ་ཞིག་མར་ད་ཐོན་ཡོང་གི་རེད། དེ་ནས་ཨ་ནི་ལོ་གཉིས་གསུམ་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་ད་ཅིག་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་ཚོ་སྔས་མ་ནས་དེ་འདྲ་སྐད་ཆ་བྱུང་ཡོད་རེད། ཨ་ནི་ཆོས་བརྒྱུད་ཚོ་འཛོམས་བྱས་ད་མ་འོངས་པའི་ཅིག་རྒྱལ་དབང་གི་འགྲོ་སྟངས་ལ་དེ་ག་འདྲ་སེ་འདུག་ག་གོ་བསྡུར་བྱས་དེ་འདྲ་རེད། ས་དེའི་དེ་འཆར་གཞི་འདུག་སེ་ད་འགྲོ་བསྡད་ཀྱི་ཡོད་རེད། ཤེས་སོང་། ག་ད་ངས་དེ་ག་ལབ་ཡ་དེ་བྲེལ་བ་ནི་ག་གེ་མི་འདུག་ཁོ་ཡིན་ན་ཡང་ད་མ་འོངས་པའི་ཁོ་བང་ཞིག་སྒྲིག་དགོས་ཡ་བཟོ་བྱེད་དུས་ཙང་ནས་དེ་འདྲ་རེད། ས་འདི་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད། ཤེས་སོང་ཨ། ད་ག་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།